下次呗，下次呗，干脆。 这样，最后一把由你来定，你说打什么我打什么。 我也今天晚上给你最后一把，下次吧。 你上次你是什么？我说那个听我的，你不听，你非得打总榜。今天晚上我听你的，你说打什么打什么，最后一局。 刚刚。 ང་ཞིག་ཁྱོད་དྲང་མོ་དྲན་ཁྲ་སེ་ཤིང་གི་ད་ཁྱི་ཤེས་གི་རེད་ང་དྲི། 我好喜欢你哦，长治八刀，你看我的身体在为你摇摆，我的心脏也在为你摇摆。长治八刀，你喜欢我吗？电量低了，没电了，快点充电。 关你屁事，走。 长治八刀，你看，你愿意把我给收了吗？虽然你53个老婆了，但是我不介意，因为你就是我的神，我的男神，你就是那一个最帅、最优秀、最有力量的雄鹰。没电了，你先充上，你先充上电吧。时间到了，他们说。 没有到，还有 2分钟到点了。 还有1分钟。 敢吃巴登，敢吃巴登，我爱你。敢吃巴登，敢吃巴登，敢吃巴登，你好优秀。敢吃巴登，敢吃巴登。 走走走。 啊，敢吃巴登，敢吃巴登，你也爱我吗？你也喜欢我吗？ 不喜欢你，瞎干嘛？ 瞎的嘛。 光脚不露。 光脚不露，瞎的嘛。 对对，光脚不露，瞎的嘛，我不喜欢你。 光脚不露，瞎的嘛。 对，瞎的吧，瞎的吧，光脚不露， 瞎的嘛。 我不喜欢你， 我也不喜欢你了，我也不喜欢你了。 那你刚刚你为什么笑我去走了？ 我先把衣服换回来，有点不得劲儿。 那你刚刚为什么笑我去走了？不要你妈了，就瞎干嘛？ 刚才我是被你给逼的，逼迫。 你是逼迫，逼迫，逼迫。那他做的特别到位，兄弟们，不要你妈了。榜一到榜五，榜一到榜五，兄弟们，加上东北的俺娃妈的包了，我们加些加些加些个关注去记录的卡住，不要你妈了，走。我们的欧洲见面大哥80个人关注下，能信中吗？80个人关注下，兄弟们。ནང་སེམས་གཙང་མ་བོད་ཉི་མ་ཨ་ལ་ཚོ་མི་ལྔ་ཆི་མ་ཚོ་དགོས་ས་མི་གི་ཕན་ས་སྟོང་ཕྲག་ཅིག་བཟོ་རུ་དོ། ཅ་རང་ཉིན་པ་ནང་སེམས་གཙང་མ་མི་ལྔ་ཆི་མ་ཚོ་དགོས་ས་མི་གི་ཁ་དྲོ་ཁ་དྲོ། མི་ལྔ་ཆི་གི་ཀོང་ཀྲོ་བརྗོད་ཆི་ནི་མི་སྟོང་ཕྲག་ཅིག་བཟོ་ཚར་སི་མི་སྟོང་ཕྲག་ཕན་ས་སྟོང་ཕྲག་ཅིག་བཟོ་ཚར་སི་ཕན་ས་སྟོང་ཕྲག་ཅིག་ས་ཨ་བཞི། ནང་སེམས་གཙང་མ་ཕན་ས་སྟོང་ཕྲག་ཁ་ལ་བཟོ་རུ་དོ་སྟོང་ཕྲག་ཁ་ལ་སྟོང་ཕྲག་ཁ་ལ། དར་གེ་ཚི་བོད་ཉི་མ་ཨ་ལ་ཚོ། ཅ་རང་དང་པོ་ཅ་རང་དང་པོ། ཉི་མ་ཨ་ལ་ཚོ་ཅ་རང་དང་པོ་དང་གཉིས་པ་ཉེར་ཅི་རེད་ཟླ་བ་ཤིམ་རྣམ་པ། ཨའི་ཁུར། དར་གི་ཚི། 最后最后10个人关注下ནང་སེམས་གཙང་མ་མི་སྐྱ་མི་སྐྱ་མི་སྐྱ་关注རྒྱ་ནི་ཕན་ས་སྟོང་ཕྲག་ཅིག་བཟོ་ཚར་སི་མི་སྐྱ་མི་སྐྱ། ནང་སེམས་གཙང་མ་མི་སྐྱ་关注རྒྱ་རུ་དོ། དེ་ཚོ་ནི་ངེད་ཚོ་གི་འུ་ཏན་དེ་འདི་关注འུ་ཏན་ཅ་རང་གསུམ་པ་དེ་འདི་关注ཅ་རང་གསུམ་པ། 最后一局我要报仇，打榜50。我把你榜20教会了，榜30给你教会了，但我没有教过你打榜50。 哎呦我的妈！ 上次打了榜100个呀。 榜100也行。 那榜50怎么可能没教过呀？榜100个打了呀，上次。 什么时候？ 今天晚上我不想破费我的家人们，前面已经支持了两次了，再我不敢说。我们你想打的话，明天晚上let's go。 最后一把了，榜10也行，榜10也可以。 上次我输了两遍，上次我输了两次，我最后一把可不可以？我跟你说，你下次呗。下次呗，干脆。 这样，最后一把由你来定，你说打什么我打什么。 我也今天晚上给你最后一把，下次吧。 你上次你是什么？我说那个听我的，你不听，你非得打总榜。今天晚上我听你的，你说打什么打什么，最后一局，你说打什么打什么。来，最后一把。 打榜一。 你家就一个人啊？ 对。 哎呦我的妈！你直播间几千人给我打榜一。 OK，我因为我很多人不想破费呀，就一个人支持我就够了呀。 那打个榜10行不？ 不打了。 榜一就榜一。 不好意思，今天晚上不打啊。 可吃巴的，你真的有时候挺气人的。 真的，今天晚上， 你很气人。 今天晚上不是气人，我们家人们都说他差不多，差不多，明天后天有时间说了，我要靠他们吃饭的，我肯定要听他们的话呀。 好，下一次我说不打的时候，你也不要生气啊。 Let's go。不会生气的。 Let's go。 下一次我跟你外面去，我给你好好让你炒菜，你好好吃啊。 用卡冻住他的榜一，我就是这么想的，没有冻住卡，给他把榜一冻住，冻住了就上不了了。 哎呦我的妈！ 哦，对对对对，上不了，上不了。你们家人们眼睛都瞎了吗？我榜一前面上了多少个票？ 要不然试一试啊？ 不是，不是了，我不想破费他。 他不上当。 我不想破费他哦，真的。 那好吧，那我走喽。 你走了，你走了就走呗，我想干嘛？ 拜拜。 拜拜，孙就过了。 不要想我，给我点点关注啊，家人们。 对对对， 一定要给我点点关注。 这个，一定要关注一下这个一笑，真的关注一下，兄弟们，这个关注。你家人们 谢谢大家。 你100多万粉丝，为什么你给我不拉粉丝？真的。 因为哎呀， 那个面前里面你看。你大哥眼里面你有点可爱，我眼里面你一点都不可爱。 那又怎么样？我们大哥喜欢我就好。 哎呦我的妈！ 大哥就是 不是啊， 大哥就 哥哥们？ 手机里面直播的话，肯定喜欢嘛。 我家大哥没有给我送什么嘉年华、抖音号、大飞机、保时捷、热气球、大墨镜的，你给我送过吗？我要你喜欢有什么用啊？ 我给你送个礼物，我吃多了嘛，我长得那么帅，我没用呀。 这不就行啦？所以我需要你的喜欢吗？ 我花钱，那个 不需要。 美女身上我花钱，我吃多了吗？那我的长得作弊了呀。 你看，臭渣男，不舍得为女人花钱的男人。 人家这个长出来的有身材，有长相， 都不行。 有口才，会唱歌，会跳舞，多才多艺的一个歌手，不需要花钱，女人就自然喜欢我。Let's go。ཨོ་མ་ལ་བེ་སི་ནས་ཁྱོད་རང་ཤ་སྐྱེ་མ་ཚེ་རིང་། བོད་ཉི་མ་ལོ་ཚོ། ཁ་ནོ་ཅིག་ག་ཉི་མ་ལོ་ཚོ། ཁོང་དང་དྲི་མ་རྒྱལ་གི་སང་ག་བ་རྒྱ་འདི་ནོ་བོད་ཉི་མ་ལོ་ཚོ་རྒྱལ་གི་སང་ག་དོ་དགོང་ཁོང་དང་པི་ཚི་རྒྱལ་ཆེ་འོ་ཐེའོ་ཤིམ་རྣམ་པ་སྤྲོ་ལོང་འགྲོ་ཞིག་ཡོང་ཨ། བཀའ་དྲིན་ཆེ་ཡག་ཤོག་ཨ་ཚེ་རིང་ཨ་བོ། བོད་ཉི་མ་ལོ་ཚོ། 榜一榜二，我们的榜二。 ཆིག་གི་རིང་关注བྱ་མི་བདུན་མི་བདུན། ནང་སེང་གཙང་མ་ཅ་ར་ཉིན་པ་དེ་མི་བདུན་གི་关注རྒྱུ་རེད་མི་བདུན་ཤིམ་རྣམ་པ། མི་བདུན་关注རྒྱུ་རེད་མི་བདུན་མི་བདུན། 然后我们的榜三དེ་འདྲ་关注། 榜四དེ་འདྲ་关注榜四། ད་གི་དེ་འདྲ་关注བྱེད་ནོ་མ་ཅ་ར་བཞི་པ་ཅ་ར་བཞི་པ། ཅ་ར་ལྔ་པ་ནག་ཆུ་འབི་རུ་ད་གི་དེ་འདྲ་关注། ཅ་ར་དྲུག་པ་གཡུང་ཧོང་ད་གི་དེ་འདྲ་关注། ཅ་ར་བདུན་པ་འུ་ཏན་དེ་འདྲ་关注། ཅ་ར་བརྒྱད་པ་གངས་སེང་དཀར་མོ་དེ་འདྲ་关注། ཅ་ར་དགུ་པ་གཡག་སང་ཕྱི་ལོ་དེ་འདྲ་关注། ཅ་ར་10པ་དེ་འདྲ་关注། ཅ་ར་11མེ་ཏོག་དཀར་པོ་དེ་འདྲ་关注། ཅ་ར་12དེ་འདྲ་关注་བྱུང་ནོ་མ། ཅ་ར་13དར་རྒྱས་བསོད་ནམས་དེ་འདྲ་关注། ཅ་ར་19དེ་འདྲ་关注་བྱུང་ནོ་མ། ཅ་ར་15དེ་འདྲ་关注། ཅ་ར་16དེ་འདྲ་关注། ཅ་ར་17 ཡི་ཁ་ཡི་ལ་དེ་འདྲ་关注། ཅ་ར་18དགའ་བདེ་ཚང་ཕ་རྒན། དགའ་བདེ་ཚང་ཕ་རྒན་དེ་འདྲ་关注། རྨོངས་ཤང་ལ་མོ་དེ་འདྲ་关注་བྱུང་ནོ་མ། 哥哥。 ང་ཞིག་ཁྱོད་དཀར་མོ་དྲན་ཁྲ་སེ་ཤིང་གི་ད་ཁྱི་ཤེས་གི་རེད་ང་། དེ་འདེམས་ཁོ་ལ་ཡོད་དེ་ཚེ་རིང་གི་དེ་ངས་ཁྱོད་དེ་ཉིན་པོ་ཀོ་ས་ཁུ་ཛེ་ཛེ་ཁྱོད་ཁུ་མ་དེ། ད་ངའི་ཕ་ཡི་ཁྱོད་དེ་དེ་དེ་ཡི་མ་ཚུ་ཁྲོ་བ། ཉེ་བདག་གི་ཤ་དང་རེད་ས་གཞན་གྱི་ཆོས་ས་དུས་ས་སྐུ་བཟང་ཡེ་ཤེས་སྙིང་པོ་ཡི་སྐུ་ཚེ་ཡུན་རིང་བརྟན་ཤོག་ཡེ། སང་ཉིན་ད་འདི་གི་གླུ་འདི་འདི་ལེན་གི་སྐོར་ཤ་ཉིན་ག་ག་ཚོ་འདི་གླུ་འདི། ཡེ་ཡེ་ཡེ། བཤད་སྒྲུབ་བསྟན་པ་དར་ཡ་ས། འཆད་རྩོད་རྩོམ་པ་མང་གསལ། སི་སྒང་བཀྲ་ཤིས་ཆོས་གླིང་ནས་ཡེ། མདོ་སྔགས་ཆུ་འཛིན་འཁྲིགས་ཡོད་ཡེ། རྒན་པ་ཚེ་ཐོ་རང་ས། གཞོན་པ་བློ་རིག་བཀྲ་ཡ་ས། སུམ་མདོ་གཡང་གི་སྡེ་བ་ཡི། སྲོལ་རྒྱུན་རིག་པའི་འབྱུང་ཁུངས། སུམ་མདོ་གཡང་སྡེ་ཕྱུག་མོ་ཡི། སྲོལ་རྒྱུན་རིག་པའི་འབྱུང་ཁུངས། མི་ཚེ་ཧྲིལ་པོ་དེ་ཉི་མ་ལ་ཚོགས་ཀྱང་ཡ། ད་ཁྱེད་སང་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། ད་ང་རྒྱ་མོ་རྩ་ལ་སྐད་ཆ་བཤད་ཀྲུང་ལྷོག་དེ་དགོངས་པ་མ་ཚོམ་གི་གི་ཅི་ག་ཡ་དེ། 有点事。你快点，他让你老师找我是九天，刚刚就是我。 我的今天晚上在哪？今天晚上在深大，深大马路西点老师的歌曲吧？是，对对对，这个是西点老师的歌曲。ང་ཁ་སང་ཉིན་ཡ་ཤི་གཏོང་ས་དེ་ན། 这个叫直接下播了。 སང་ཉིན་ཡ་ཤི་གཏོང་ས་དེ་ན་ལ་སུམ་མདོ་གཡང་སྡེ་ཕྱུག་མོ་དང་སི་སྒང་བཀྲ་ཤིས་ཆོས་གླིང་གཉིས་ཀྱི་དེ་ནི་ཡ་ཤི་རེད་འདིར་སང་ཉིན། འཇོ་མདའ་རྫོང་སུམ་མདའ་ཤང་ར་ཡིན་ན་ད་ཁོ་རུ། འཇོ་མདའ་རྫོང་ཁག་ཁ་ལོ་ཤང་ཁག་13་ཚུད་རེད་དེ་མི་གྲངས་ཆེས་མང་སའི་ས་ཆ་རེད། དེ་ནས་སང་ཉིན་ཡིན་གཅིག་མིན་གཉིས་ཡིན་ཚུལ་ཞིག་མེད་ནང་དགོན་འདི་ལ་འདི། གཡང་རྟ་དེ་ལ་བརྒྱུད་ནས་གླུ་ཚིག་འདིར་གཅིག་ལེན་རོགས་ཟེར་ངས་དམིགས་བསལ་དུ་ཁི་རུ། སུམ་མདའ་རྒན་པ་དང་སྡེ་ནང་ལ་གོ་བ་དང་། བདེ་ཤ་ཡིན་པའི་ཆེད་དུ་གླུ་ཚིག་འདི་འདྲ་ཅིག་བྲིས་འདུག་ངས་སང་ཉིན་འདི་གླུ་འདི་ལེན་ནས་རེད་ཨ། བཀའ་དྲིན་ཆེ། ཨ་འདྲི་འཛིན་གི། བདག་གི་ཤ་དང་རེད་ས། གཞན་གྱི་ཆོས་ས་ལྟོས་ས། སྐུ་བཟང་ཡེ་ཤེས་སྙིང་པོ། སྐུ་ཚེ་ཡུན་རིང་བརྟན་ཤོག་འཛིན་གི། བླ་མ་སྐུ་ཚེ་བརྟན་པའི་ཚེ་གཅིག་རིང་གི། དེ་མཚུངས་ནི་བཤད་སྒྲུབ་བསྟན་པར་དར་ས། འཆད་རྩོད་རྩོམ་པ་མང་ས། སི་སྒང་བཀྲ་ཤིས་ཆོས་གླིང་། མདོ་སྔགས་ཆུ་འཛིན་འཁྲིགས་ཡོད་འཛིན་གི། དེ་མཚུངས་ནི་རྒན་པ་ཚེ་ཐོག་རིང་ས། གཞོན་པ་བློ་རིག་བཀྲ་ས། སུམ་མདོ་གཡང་གི་སྡེ་བ། མཛོ་དེ་ས་ཆ་འདི་གི་མིང་རེད་དེ་གི་ལེ། སྲོལ་རྒྱུན་རིག་པའི་འབྱུང་ཁུངས་ཡིན་འཛིན་གི། ད་ཅོག་ཁྲི་གི་ཁྲམ་ཅིག་ཁོས་ལ། འོ་ཡ། ད་ང་དཔང་རྟགས་ཅི་ཞིག་དངོས་པོ། ང་ནང་མོ་ཨ་ཉོ་ར་མེད་ན་ངའི་བོད་ཉི་མ་ལོ་ཚོ་ཆུ་སང་ཁོ་རེད་འདུག་གོང་ངའི་སྐད་ཆ་བདེན་པ་ཡིན། ཁོ་གོ། ད་ཚང་མ་ཕིའི་སྲིན་མོ་འདྲ་བཟོ་གོ་དགའ་མ་ཐི་ད་ཡུན་རིང་ཆེ་ན་གོ་ཅི་ཡོག་མ་དགའ་རོ། ང་དུ་དགའ་ཆེ་གི། ཁྱོད་དུ་དགའ་ཆེ་འོང་། དེ་འོང་རེད་ན་ཡུན་རིང་ཆེ་རེད་རོ། ངའི་ཁ་གི་དེ་འདྲ་བཟོ་དུ་མི་འདུག་ཞོག་ཁོ་ནི་ཟ་ཁྲེ་ཆེ་སོང་ཤི་གོ་ཟེར་བོད་ཉི་མ། དགའ་དགའ་ངེད་གཉིས་ང་སེམས་དགའ་དགའ། ཀྲོང་དགའ་ལས་ཀྲོང་དགའ་ན་ཞིག་ད་དགའ་དགའ་ངེད་གཉིས་ངོ་ཤེས་ནི་སྨྱུག་སྐྱུག་རེས་མ་དུ་ཁྱོད་ང་ཤི་ཡ་ཤི་འོང་། ཨ་དགའ་དགའ་འདི་ང་སེམས་སྡུག་ཁ་ཁ། དེ་ཚོང་ཚོ་ཅི་བྱེད་གི། ཁྱེད་ཀྱི་སྔོན་མ་ནི་ངོ་ཤེས་ཟེར་ར་ང་འདི་ངོ་ཤེས་ཚུལ་ཟེར་ལ་ཡ། ང་ངོ་ཤེས་ཡིན་རུ་པ་ཆེན་པོ། ཚོང་ཚོ་ཁྱེད་ཀྱི་ཕི་ཚུ་རྗེ་རི་དགོ་ས་འདྲ་ང་ཀྲོང་ཀྲོ་དོ། བོད་ཉི་མ་ལོ་ཚོ་གྲོགས་དངོས་པོ་གྲོགས། དགའ་དགའ། ད་ང་དེ་རིང་དྲ་དྲ་འདྲ་འདྲ་ཞིག་བོད་པའི་འདྲ་དེ་ཀུན་ཤེས་ཆོས་ཤིག་སེམས་པ་དེ་ང་བསམ་གྱི་འུ་རོ་ཞིག་ན་ཀྱི་བསམ་ཞིག་ཨ། བོད་ཤིག་གན་དེ་ནི། ཆོས་ཤིག་སེམས་པ་དེ་ང་བསམ་གྱི་འུ་རོ་ཞིག་ན་འདྲ་བསམ་ཞིག་བཙལ་རེད་ག་ལེ་ག་ལེ་བཙལ་རེད། འཇོན་མདའ་འཇམ་དབྱངས་དུ་ལོག་ཅག་ཟེར། མ་རེད་མ་རེད་འཇོན་མདའ་འཇམ་དབྱངས་ལོག་ཅག་འཛི་སྒོ་རེད་ང་། སུམ་མདའ་ལ་ཡོད་སུམ་མདའ། གཞན་དུ་བཙལ་ན་ལས་བཙལ་བཙལ་སུམ་མདའ་བཙལ་སུམ་མདའ། ད་ཆུ་ཚོད་12་ཕྱེད་ཀ་རེད་དེ་བོད་མི་མང་ལོ་ཚོ་ཡ་ད་ང་དུས་རྩེད་མོ་གཅིག་རྩེ་དེ་ང་ཉིན་ཡ། རེད། འོ་ཡ། ཡ། པུས་མེད་ཡིན་རེད། སྡུག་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 སྐར་མ་5་བདག་པོ་ལེགས་རེད། ཡ། 这个接一下嘛。 接受了。 哦。 来，你的青铜的金宝石上很早。要不说给我是想什么的？ ཡེ་ཡེ་ཡེ། ཨ་བོ་ང་སུན་ད་ལ་ཡིན་དེམ་ཙེ་ཟིན་ཚེ་རིང་ཆི། 接上你了啊，这不是接。 感谢感谢大哥，谢谢谢谢兄弟，谢谢ནང་སེམས་བཙོག་མ་ཕོ་ལྷ་སོགས་འགྲོ་གི་བཀའ་དྲིན་ཆེ་རྒན་ལགས། ད་རྗེ་མི་གི་རྒན་ལགས་ལས་གཞི་སྤྲང་མོ་རྗེ་མི་གི་ཚེ་རིང་ཡག་བྱུང་། བཀའ་དྲིན་ཆེ། ང་རྒན་ལགས་ཐང་ཆེ་ད་བོད་ཉི་མ་ལ་ཕོ་པའི་སྤྲང་མོ་ཞིག་ད་ང་རྒན་ལགས་ཐང་ཆེ་སང་ཉིན་གནངས་ཉིན་དགོང་མོ་ཕོ་པའི་སྤྲང་མོ་བཟོ་དགོས་ཐུག་ས་རེད། གནངས་ཉིན་དགོང་མོ་ང་ལྟ་ཞིང་ཕི་ཁེ་ཡིན། དེ་ཁྱེད་རྣམ་པ་ད་粉丝མང་ཆེ་ཡ་ཆེ་ཡ་གྲངས་དགོས་མ་བརྗེད་བོད་ཉི་མ་ལོ་ཚོ་མ་བརྗེད་ད་གནས་མི་ཟིན། ད་མ་བརྗེད་ལས་གཞི་བརྗེད་མི་དགོས་ཨོ་གོ་ཚེ་རིང་། ལས་གཞི་བརྗེད་མི་དགོས་ཤེས་མི་རྣམ་པ་ལས་གཞི་བརྗེད་མི་དགོས་བརྗེད་མི་དགོས་ཞའོ་ཤིན་ཤིན་གཅིག་བརྗེད་མི་དགོས་བོད་ཉི་མ་ལོ་ཚོ་མི་དགོས། སྐྱ་རང་དང་པོ་ཨོ་རུ་ཅ་མི་ཏ་ཀ་རི་ཡིན་ན་གན་གི་ཐང་ཆེན་ལ་ཧང་ཡེ་རྒྱུ་རེད་གོ་ཟི། གོང་མོ་299་གི་ཁང་པ་ན་ཅི་འགྲོ་ཡང་མང་གི་ངས་ས་ཤེས་ཤིག་གོ་ཟི་གི་གཙོ་ཕིང་། ད་སང་ཉིན་གནངས་ཉིན་རྒན་ཁོ་རང་གི་སྐབས་རེད་དེ་ས་ཤེས་ཤིག་གོ་ཟི་གི་གཙོ་ཕིང་དེ་ཁྱེད་རྣམ་པ་གི་ལྟོས་དོ། དེ་ཁུར་དངོས་ཡོད་གནས་ཚུལ་གི་རེད་འདུག་མི་འདུག་རྫུན་མ་རྫུན་རྐྱང་དེ་འདྲ་ཕ་མགོ་བུ་ཡོད་བུ་མགོ་དགྲ་ཡོད་དེ་འདྲ་རེད་མི་འགོ། འོ་ཡ་གཅིག་ནི་དེ་རེད། གཉིས་ནི་ཁུར་ནང་སེམས་གཙང་མ་འདྲ་ཡིན་ན། ད་ལྟ་མི་20་གི་རྐང་འགྲོ་རྒྱག་དགོས་རེད་དོ་粉丝སྟོང་ཕྲག་གཅིག་རེད་འདུག་གི་མི་20་གི་རྐང་འགྲོ་རྒྱག་དགོས་རེད་ཤེས་མི་རྣམ་པ། སྐྱ་ར་གཉིས་པ་ནང་སེམས་གཙང་མ། དེ་ནས་ད་ལས་གཞི་བརྗེད་མི་དགོས་ལས་གཞི་མ་བརྗེད་ཤེས་མི་རྣམ་པ་ཚེ་རིང་། སྐྱ་རང་གསུམ་པ། ད་གི་སྐྱ་རང་གསུམ་པ་ད་གི་རེ་ཡིན་ན་མི་70་གི་རྐང་འགྲོ་རྒྱག་རེད་དོ་མི་70་གི་ཤེས་མི་རྣམ་པ། ཁྱེད་རྣམ་པ་ན་མི་སྟོང་ཕྲག་ཚ་ཅིག་གི་དེ་ལྷ་བཟོ་དགོས་མི་ཡོད་ཀྱི་རེད་འོ་འདྲ་ལྷ་འདྲ་མི་འདྲ་བཞེངས་དགོས་མི་ཡོད་ཀྱི་རེད་འོ། རང་གི་དགོན་པ་ནང་ར་དོ་རང་གི་ཕ་ཡི་རང་གི་མཆོད་ཁང་ནང་ལ། ས་གི་ལྷ་བཞེངས་དགོས་ན་འདྲ་ཟངས་རག་གི་ལྷ་བཞེངས་དགོས་ན་འདྲ། འདི་འདྲ་དེ་ནས་རྒྱུ་སྤུས་ཡག་མོ་ལྷ་སྤུས་ཀ་ཆེན་པོ་བཞེངས་དགོས་མི་ཡོད་ན་དེ་ནས་རྒན་སྐྱ་རང་གསུམ་པ་དེ་ལ་འབྲེལ་བ་བྱེད་ཤེས་མི་རྣམ་པ། ཉི་མ་ལོ་ཚོ་ཡག་པོ་ཡོད་ལེ་རེད། སྐྱ་རང་གསུམ་པ་དེ་ལ། སྐྱ་རང་གསུམ་པ་དེ་ལ་མི་35་གི་རྐང་འགྲོ་རྒྱག་རུ་མི་35་གི་ཤེས་མི་རྣམ་པ་ད་གི་ལ། འོ་ཡ་དེ་ཚོ་ནི་ངེད་ཚོ་གི་སྐྱ་རང་བཞི་བ་ད་གི་སྐྱ་རང་བཞི་བ་ད་གི་དེ་འདྲ་རྐང་འགྲོ། སྐྱ་རང་བཞི་བ་ལ་མི་30་གི་རྐང་འགྲོ་རྒྱག་རུ་དུ་མི་30་གི་སྐྱ་རང་བཞི་བ། ལས་གཞི་མ་བརྗེད་ཨ་ཤེས་མི་རྣམ་པ་ལས་གཞི་མ་བརྗེད་སྐྱ་རང་བཞི་བ་མི་30་གི་རྐང་འགྲོ་རྒྱག་རུ་དུ། སྐྱ་རང་བཞི་བ་སྐྱ་རང་ལྔ་བ་ནག་ཆུ་འབི་རུ། ནག་ཆུ་འབི་རུ་ད་གི་དེ་འདྲ་རྐང་འགྲོ་ནག་ཆུ་འབི་རུ་ད་གི་དེ་འདྲ་རྐང་འགྲོ་ཤོ་ནི་མ་ནག་ཆུ་འབི་རུ་ད་གི་དེ་འདྲ་རྐང་འགྲོ། སྐྱ་རང་ལྔ་བ་ནག་ཆུ་འབི་རུ་ད་གི་དེ་འདྲ་རྐང་འགྲོ་སྐྱ་རང་དྲུག་པ། སྐྱ་རང་དྲུག་པ་དེ་འདྲ་རྐང་འགྲོ་ཤོ་ནི་མ། བང་ལེའུ་བང་ལེའུ་དེ་འདྲ་རྐང་འགྲོ་བང་ལེའུ། བང་ལེའུ་དེ་འདྲ་རྐང་འགྲོ་སྐྱ་རང་དྲུག་པ་སྐྱ་རང་དྲུག་པ། སྐྱ་རང་བདུན་པ། མེ་ཏོག་དཀར་པོ་དེ་འདྲ་རྐང་འགྲོ་མེ་ཏོག་དཀར་པོ་རྐང་འགྲོ་ལེན་ན་བཞག་སོང་ནས་ཧུ་ཐེན་ཅི་ཏན་གྲོང་། ད་ཕི་ཁེ། ཨོ་བཀྲ་ཤིས་བདེ་ལེགས་ད་གི། 后天晚上11点钟大型PK。7月3号不见不散兄弟们。7月3号ང་བང་ཧྲན་དུ་ཏག་གི་ཏག་ཅིག་ཚང་མ་གི་རུ་པ་ཅིག་བརྗེ་རུ་བ་དེ་ན་མ། ཁྱེད་རྣམ་པ་粉丝གྲངས་དགོས་མི་དམིགས་བསལ་དུ་ཁུ་རུ་粉丝ཚུར་དྲངས་འོང་ན། ཕན་འདི་ཐུག་ས་འགི་བསམ་མི་ཡོད་ན་ང་ལས་གཞི་བརྗེ་ང་རུ་པ་བཟོ་རུ་སེ་ཡང་མི་ཚུ། ཁ་རོ་粉丝དྲངས་འོང་ན་ང་ཕན་གྱི་ཐུག་ས་མི་ངའི་ཚོང་ལས་ནི་ཅི་བཟོ་སི་མེད། ད་ངའི་ཁ་རོ་གོང་ཁྲི་པ་དན་ལ་དམིགས་བསལ་གི་རྒྱ་ཤོག་ཅིག་ཤི་བསྡད་ན་ང་རོ་ལ་ནི་ཕན་གྱི་ཐུག་ས་མི་འགི་དྲན་ན་སྐར་མ་མོ་ཙི་ཅིག་བཟོ་མི་དགོས། སྐད་ཆ་བདེན་པ་བདེན་ཐུག་ཡིན་ཨ། མི་ཟེར་གྱི་དེ་ང་རང་ཚོད་ཀྱིས་ཕན་ཐོགས་ས་འགི་བསམ་ཟིག་ཡོད་ན་རྒྱ་ཤོག་ཤེས་ན་དེ་ནི་ང་ལ་ཕན་ཐོགས་ཁྱེད་རྣམ་པ་ལ་ཕན་ཐོགས་ཕ་དགའ་ཚ་དགའ་རེད་ལེ་རེད། ཕན་ཐོགས་ས་མི་གི་དྲན་ན་སྟོང་སྐར་མ་མོ་ཟིག་ཅིག་བརྗེ་མི་དགོས་དེ་ཚ་འཇོག་སྡོད་སྡོད་ལྟད་མོ་ལྟོས། དེ་ཚ་འཇོག་སྡོད་སྡོད། འོ་ཡ། དེ་སྔ་ཡང་ངས་གླ་ཆེན་མོ་ཐང་ཆེན་ཁྲི་རེ་རེ་གཉིས་རེ་粉丝གླ་ཡོད་རེད་དེ་ད་རུང་ཡང་ངས་གླ་རེད། བོད་ཉི་མ་ལོ་ཚོང་གླ་རེད། བོད་གོང་ཁྲི་པ་དན་གི་གླ་粉丝གླ་ཞེས་པ་ཙམ་མ་ཡིན་པ། 粉丝གླ་ཚར་བའི་བརྒྱུད་རིམ་གི་ཁྲོད་ནས་粉丝ང་རང་གི་粉丝ཐམས་ཅད་ལ་粉丝གླ་མི་གི་粉丝བདག་པོ་གི་དོན་ཡིན་བདག་པོ་དེ་ལ་ལས་ཀ་ག་འདྲ་ལས་མི་ཡིན་མིན་དེ་ངས་མི་གསལ་བཤད་བཟོ་རེད། འོ་ཡ། བཀའ་དྲིན་ཆེ་ཚེ་རིང་ཤེས་མི་རྣམ་པ་བཀའ་དྲིན་ཆེ་ཡག་བྱུང་། 兄弟怎么了？心情不好吗？我心情特别好，兄弟。心情特别好，老师，后天大型PK吗？对对对，后天晚上，后天晚上，星期三རེད，星期三。那我明天出个作品吧。 可以上个黑米呀。 哎，这你们上个没有破费吗？ 赶紧嘛，可不可以上个黑米呀？ 啊。一个黑米就好了， རེ་རེ་གསུངས་འདུག་མོ་ཚེ་རེ་རེ་གསུངས་འདུག་ང་ཚོ་དེ་ཕོ་པ་ཡ་ཟོ་ལ་ཟོ་རུ་ཅི་དོ་ཁོ་ཚོ་ཕོ་པ་ཕོ་པ་ཕོ་པ། 黑米就 ཁྱོད་ཚོ་ཚེ་རིང་ན་黑米就 上日去的。家人们，我的大哥现在是不是去睡觉了？ ས་ལ་དགའ་མོ་ར་ནི་ས་ཡི་ཡ་ལ་དགའ་ཤོ་ལ་འགྲོ་ལ་ཚེ་རིང་། དེ་ལས་བཟོ་སྒྲ་རོལ་མོ་དེ་དེ་ངན་དགེ་འདུན་ས་ཨ་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡོ་ད་དེ། 我真心的爱你，等你。等我4年算了吧，我都拿这个手机都没有4年了。我以前都不玩抖抖的哟。算了。 འོ་ཡ། ད་ཁྱེད་སང་ཕོ་བེ་རེ་མང་གི་ལེ་རེ་ལེ། མོ་ཐོ་ཆུང་ཆུང་རུ་སོང་དེ་ཅི་མེད། མོ་ཐོ་འགྲོ་ས་དཔའ་མཛོ་ཡི་ཞོག་ཚུ། ཡོ་ཡོ་ཡོ་ད་དེ་འདུག་སྐད་གྲགས་རིང་ང་ལ། ཁམས་པ་བཀྲ་ཤིས་ཉི་ཡོ་ཁུང་天天打皮球。 天天打皮球，天天吃那么天天唱歌，就这样子。没办法，我的工作就是这个嘛。 ཡ་དཔང་རྟགས་བཟོ་ད་ཚུར་དྲངས་དོ། ཨོ། ཡོད་དྲོ་ནི་མང་གི། ཨེ་ཅི་ཙམ། དེ་ཞོག་ཚུར་དཔང་རྟགས་ཤིག་དོ། ཨ་ཕི་ལྟོས་ཨ་ཅི་འདྲི་འགྲོ་གི་ཚུར་ལྟོས་ཨ། ཨ་ན་ཁུང་ཅན་མང་གི་སྐད་ང་མི་ན་ཕ་བེན་ར། ཡ། ད་ལྟ་མོ་ར་ད་པར། བདག་གི་ཤ་དང་རུས་ས་ངན་གྱི་ཚེ་སྐབས་དེ་ས། སྤྱི་བོ་ཡེ་ཤེས་སྙིང་པོ། སྤྱི་བོ་ཡེ་ཤེས་སྙིང་པོ། སྤྱི་བོ་བརྟན་པར་གྲགས་ས། སྤྱི་བོ་སྟོང་པ་མོ་ས། ཡག་པོ་ཤུགས་དེ་ཅེ་མ་མ་ད་ཚོགས་ཤུགས་ཡག་པོ་མ་བཟོ། བཀྲ་ཤིས་ཆུང་མདོ་སྔགས་ཁྲིམས་གཙང་། ཤུགས་དེ་ཅི་རེད། ཡིན་འདི་ག་ཡིན་འདི་ག་ཡིན་མ། མ་རེད་མ་རེད། ང་ཚོན་ད་ཡིན་ཚོན་ད་ཡིན་ཚོན་ད། ཨོའི། ཨོ་ཁེ། ཨོ་ཁེ། ཡ། ཨོ་ཁེ། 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 ད་ཁོ་གཉིས། ད་ཁོ་གཉིས་དེ་རེ་རེ་རེ་ངོ་དུ་ཅི་འགྲོ་པའི་ཅི་འདྲ་ཅི་ཅི། ཨ་ཡེ་ད་འགྲོ་ཁོས་ཡང་ངོ་ཅི་གན་གུང་རྒྱ་ད། ཨ་འདི་གྲོང་མོ་འགྲོ་དུ་ཁྱི་ས་མང་གོ་ཚོང་ཚོང་། ཡ་ད་འཇོན་ད་ཧ་ཤི་ཅི་སོང་ཅི་འདྲ། 我是俺多西在把他这个那些。 ངའི་ཉི་མ་ལ་ཙམ་དེ་འགྲོ་མི་ཤེས་ཚ་དེ་ཅི་ལོ་རེད། ཨ་རང་ཤེས་ཡ། རྒས་ཤོག་ཡིན། དོ་ཅི་མི་ཤེས། བཀྲ་ཤིས་མགོན་པོ་བཀྲ་ཤིས་རྒྱལ། བཀྲ་ཤིས་མགོན་པོ་སྟག་ཕོ་ཟེར་ཟེར་དེ་འདྲ། ཨོ་ཡ། རྒས་ཁྱོད་རི་ཙོ་ཤིག་ཅིག་རྒས་ཨ་ཡིན། མེད་མེད་ང་ཁེ་ཚ་ཁེ། ཁེ་ཚ་ན་ཅིག་ཅིག་སོང་། ད་ཉིད་ཀྱི་འདི་ས་ག་རེ་སོང་སྣང་ལོ་ཟོ། ཙོ་ཤིག་ཅིག་ཡ་ཙེ་ད་ཡི་ད་ནོ། ཡོང་མ་ཙོ་ཤིག་ཅིག་ཁོང་ནི་སྣང་ལོ་ཟོ་རེ་ཞུ་རོགས་མི། ཁོང་ནི་སྣང་ལོ་ཟོ་ཅན། ར་ཁོང་ནི་ཁྲུང་ཏེ་ཤ་ཡི། ཁྲུང་ཏེ་ཤ། ང་ཏུ་ཅི་ལོ། མེད་པ། ད་བ་ལོ་བ་ལོ། 第一次没见做梦。 ད་དེ་འདྲ་བྱས་ཚེ་ཨེ། 就告诉我妈妈我要等你回去了。 我说做打一把噻。 དེ་འགོ་ཡོད་ཚོད་ཨ། འགོ་ཡོད་ཚོད། ཁོ་ཚོ་ངས་སུ་ད་ར་མ་ཚ་ཚུ་དེ་མ་ཚ་བཟོས་མེད་ག་ཁྱེད་ཚོ་ཧྲི་ལེ་ཡོད་རེད་བཟོ་དུས་བཟོ་གི་མ། ཉི་མ་ལ་ཚོ་ངོ་མ་རྒྱལ་འདི་དེ་ངའི་ཞོག་ཚོད་དོ་མི་འདི་ལྷ་ཤིང་དོ་མི་འདི་ཚོང་ཚོང་དོ་མི་འདི་ཧྲི་ལེ་ཡོད་དེ་རེད་ལེ། ངོ་མ་ཕི་ཀེ་ཆེ་ལ་ལ་རྒྱལ་འདི་ང་རང་ཕོང་རེད་དེ། ད་རུང་ཙ་རེ་ཙི་རེ་རེ་རྒྱལ་འདི་ཁྱེད་ད་ག་ཐང་ཆེ་མི་ཤེས་ཁོག་འདི་དུམ། ཨ་ཡེ་ད་རིང་དཀའ་མོ་བཟོ་འགྲོ་ལོ་ཅན་དུ་ང་ཤི་དོན་ཁེ་ཆི་མ་འདུག་ཁྱེད་སང་ད་ག་སང་ཁོག་དེ་ཁྲི་ཚོ་གྲངས་མང་གི་ཤི། ང་དུ་རུ་ཚེ་རི་དྲི་མེད་རྫིས་ཟེར་ལ་དེ་འོང་རོགས་ཤིག་ཤི་མ་ཚད་ད་ཁྲི་ཚོ་འདྲ་ཡིན་སོང་། ཀ་ཀ་ཨ་ར་རྫིས་འདི་ཞིག་སྤྲང་མོ་ཆོ་ཟེར་ཡི་ཡེ་དོ་ཨེ་ས་འདི་ཀ་ཡ་ཟི་ཚེ་རི་ལོ་རྒྱ་རྫིས། ཕི་ཁེ་རྒྱ་ཤོ་ཡོད་ད་ཞིག་ཕི་ཁེ་འདི་རྫིས་སི་སྐྱེ་ཡ་ཟི། ཡེ་དོ་ཨེ་ས་གོ་ཡ་ཡ། དེ་རི་རོ་རྫིས་དེ་རོ་ཐེ་ཨ་འདི་ཤ་ཅ་རོ་རྒྱ་ས་ཨེ་ས་གོ་ཡ་ཡ། ཡ་མོ་ཚོ་ཕྱག་ན་ཕྱག་རེ་ཧྲ་རེ་ཅི་དོ། རྒྱ་ལ་ཕྱག་ཅི་དོ། 欢迎家人们，欢迎诱惑大哥。啊，开始了吗？ 早就开始了。ད་欢迎这些的那么前面去接的，没有什么比你们的，不要你忙了。མི་སྡོད་ཆུང་དུ་ཆུང་། ད་ཚེ་ས་ཚེ་ས་ཚེ། ད་དེ་ཚེ་ཁྱོད་ཀྱིས། 谢谢谢谢谢谢，九七八七大哥，感谢点赞。 谢谢哥，谢谢哥，谢谢。加油，小四一个墨镜，我一个墨镜。 墨镜这这肉都没有个的。 家人们，家人们，有没有墨镜？后面的人有没有墨镜？ 九七八七བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལོ། ཡི་གེ་སྒྲོལ་མ་ཁྱོད་དུ་རེ་ན་སྡོད་དགོས་རྫི་ཟིན། ཡང་ཁ་པའི་ནང་ གི་བཀའ་དྲིན་འདྲ། ནང་སེམས་གཙང་མ་དེ་འདྲའི་རྐང་འགྲོ་བྱུང་འདུག་མ། ནང་སེམས་གཙང་མ་ནང་སེམས་གཙང་མ་མི་30་གི་རྐང་འགྲོ་རྒྱུ་རེད་དོ། ནང་སེམས་གཙང་མ། སྐྱ་རེངས་དང་པོ་ནང་སེམས་གཙང་མ་མི་30་གི་རྐང་འགྲོ་རྒྱུ་རེད་དོ། སྐྱ་རེངས་གཉིས་པ་སྣ་ཆུ་འབི་རུ་མི་30་གི་ཁ་དྲོ་ཁ་དྲོ་སྣ་ཆུ་འབི་རུ། བོད་ཉི་མ་ལོ་ཚོ་སྣ་ཆུ་འབི་རུ་མི་30་གི་རྐང་འགྲོ་རྒྱུ་རེད་དོ། ནང་སེམས་གཙང་མ་སྣ་ཆུ་འབི་རུ་ཉི་མ་30་30་30་གི་མི་རྣམ་པ། དེ་མཚུངས་ནས་མེ་ཏོག་དཀར་པོ་མི་10། མེ་ཏོག་དཀར་པོ་མི་10་རྐང་འགྲོ་རྒྱུ་རེད་དོ། གཡག་གཡག་པ། དེ་འདྲའི་རྐང་འགྲོ་བྱུང་འདུག་མ། ན་བང་བོ་དེ་འདྲའི་རྐང་འགྲོ། གཡག་སང་ཕྱི་ལོ་དེ་འདྲའི་རྐང་འགྲོ་བྱུང་འདུག་མ། བཀའ་དྲིན་ཆེ་བཀའ་དྲིན་ཆེ། བསྟན་འཛིན་ཨ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ལས་གཞི་མང་པོ་བརྗེད་མི་དགོས་ཨ་བོ། ཚེ་རིང་ཚེ་རིང་། དེ་འདྲའི་རྐང་འགྲོ་དེ་འདྲའི་རྐང་འགྲོ་བྱུང་འདུག་མ། བ་ཡིན་བ་བ་ས་ད་ངས་ཚི་ཅ་རི་མོ་ཚང་མ་གཉིས་ཚར་དུ་ཅི་ཁོ་ཆུ་ཚོད་དང་པོ་རེད། ང་སང་ཉིན་ད་འོང་ཉིན་ན་འགྲོ་གི་རེད། ང་ཚོ་ཤེས། ཤིས་ཙང་བཀྲ་ཉི་ཤ་ཉི་མ་བརྗེད་མ་བརྗེད་ད་ལས་གཞི་མ་བརྗེད་ཨ། བཀའ་དྲིན་ཆེ་ཤིས་ཙང་བཀྲ་ཉི། ཤིས་ཙང་བཀྲ་ཉི་ད་གི་མིང་ཐན་ཧུ་ཐན་ཝང་ཧྲ་ཅ་ཡོ་ཨ་ཤོང་དེ། ཧུ་ཐན་ཝང་ཧྲ་འོ་ཡོ་ཡི་གི་ཏ་ཞིང་ཕི་ཁེ་ཤིས་ཙང་བཀྲ་ཉི། 7月3号晚上11点钟。 7月3号 ཉི་མ་གཉིས་མི་ཚུད་མ་ཉི་མ་གཅིག་མི་ཚུད་མ། ཧོ་ད་ལོ་ད་མེ་མི་ཐི། བཀའ་དྲིན་ཆེ་ཤིས་ཙང་བཀྲ་ཉི་མ་ལོ། ཤིས་ཙང་བཀྲ་ཉི་ངེད་ཚོ་ལྷ་ས་ནས་མོ་ཊ་བཙོང་བ་རེད་ཤེས་མི་རྣམ་པ། ལྷ་ས་ནས་མོ་ཊ་བཙོང་བ། ལོ་རྒྱུས་ཀྱི་རླངས་འཁོར་རྙིང་པ་ཉོ་དགོས་མི་ཡོད་ན་ཁྱེད་རྣམ་པ་གི་ལོ་རེ་རེ་ཚ་ལོ་ཕྱེད་ཀ་ཚ་ཟླ་བ་ཡ་ཟུན་ཚ་མི་ཚོ་གཏོང་མེད་མ་ཐོག་པ་གི་རླངས་འཁོར་དེ་འདྲ་དགོས་དུ་དྲན་ན་དེ་ནི་གི་མང་ཆེ་ས་སྐོར་གཡང་གི་ཏོག་ཆེན་ཆུང་ཆུང་རེད། ད་པ་རྡོ་རྗེ་ཟེར་ལན་པའི་ཤན་ཟེར་བསམ་པའི་ཤན་ཟེར་ཤིས་ཙང་བཀྲ་ཉི་ཚ་ལ། བྱུང་ནི་མ། 明天晚上大喜PK 吗？不是不是，后天晚上。 ད་དེ་རིང་ཚེས་པ་2་རེད་ཚ་ཟེར་ལེ་རེད། ཚེས་པ་2་དགོང་མོ་སང་ཉིན་རེད་ལ། ད་དེ་སང་ཉིན་ཡོད་མ། ཚེས་པ་3་གི་དགོང་མོ། རྒྱ་ཟླ་བདུན་པ་གི་ཚེས་པ་3་དགོང་མོ། ཨོ་ཁེ་ཁྱོད་དྲན་ཡང་བྱུང་དུ་མ། ད་དེ་ན་མ་ངས་བོད་ཉི་མ་ལོ་ཚོ་ཕི་ཁེ་ཆེ་ལ་ལ་རྒྱལ་གི་རེད། ཤེ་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 བྱུང་དུ་མ། དེ་འདྲའི་རྐང་འགྲོ་བང་ཡིན་བང་ཨང་བང་སང་བང་སི། མི་20་20་20་རྐང་འགྲོ་རྒྱལ་གི་རེད། མི་570་གི་མི་20་20་20་རྐང་འགྲོ་རྒྱལ་གི་རེད། ཁ་དྲོ་ཁ་དྲོ། མི་20་20་20་རྐང་འགྲོ་རྒྱལ་གི་རེད། བང་ཡིན་བང་བང་སང་བང་སི་ཚང་མ་ལ། མི་20་20་20་རྐང་འགྲོ་རྒྱལ་གི་རེད། ཡག་བྱུང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཤེས་མི་རྣམ་པ། ཚེ་རིང་ལགས་སོ། གང་མགྱོགས་ཡར་ལ་ཕྱིན་ཤོག་བདེན་རྫུན་འབྱེད་པའི་དངོས་གྲུབ། གང་མགྱོགས་སྙིང་གི་ཐིག་ལེ། 现在在圣诞圣诞。 ངས་ནང་འཛུལ་གོ་རང་འཛུལ་ཤོག་དེ་ཁ་ནང་གི་བོད་ཉི་མ། སུ་འདའ་ཡོད་སུ་འདའ་ཤིས་ཙང་དྲང་ཉི་ཨོ་པོ་ལ་རུ་རྒྱག་གི་རྩིས་སོ་ད་མ་བརྗེད་ཁོ་རེ། བོད་ཉི་མ་ལོ་ཚོ་མ་བརྗེད་ཤིས་ཙང་དྲང་ཉི་གྲོགས་རྒན། ཡོད་སོང་ནས་ལ་ཡི་གི་ལེགས་སང་སོ་ཆི་ལིང་པའོ་ཧྲི་ཇི། བུ་ཡོང་ད་བྱུང་དེ། དེ་འདི་རྐང་འགྲོ་བྱུང་དུ་མ་དེ་འདི་རྐང་འགྲོ་590多个人 བང་ཡིན་བང་ཨ་བང་སང་དེ་འདི་རྐང་འགྲོ་ཆི་རྒྱལ་རུ་དུ་ཁ་དྲོ་ཤིས་ཙང་དྲང་ཉི། ཤིས་ཙང་དྲང་ཉི 现在有多少个粉丝？ མི་30་གི་རྐང་འགྲོ་རྒྱལ་རུ་དུ་མི་30་གི་ཤིས་ཙང་དྲང་ཉི་ལ་མི་30་གི་སྐྱ་རེངས་གསུམ་པ་དེ་ལ། སྐྱ་རེངས་གསུམ་པ་ཤིས་ཙང་དྲང་ཉི་ལ་མི་30་གི་རྐང་འགྲོ་རྒྱལ་རུ་དུ་ཤི་མི་ནང་པ་ཁ་དྲོ་ཁ་དྲོ་མི་30། དེ་ཚང་ནི་ངེད་ཚོ་བང་ཡིན་བང་ཡིན་ད་རེ་ཧྥན་སི་400་རེད་གི་ཆོག་ད་རོ་200་གྲོགས་ཚང་གི་270་ཞིག་ཐམ་ཅིག་གི། བང་ཡིན་ད་རུང་མི་20་རྐང་འགྲོ་རྒྱལ་རུ་མི་20་མི་20་བང་ཡིན་འུ་ཅི་འཛིན་གི་དེ། བང་ཡིན་དེ་འདྲའི་རྐང་འགྲོ་ཞུ་ནི་མ་བང་ཡིན་དེ་འདྲའི་རྐང་འགྲོ། བང་ཡིན་མི་20་རྐང་འགྲོ་རྒྱལ་རུ་དུ་ཁ་དྲོ་མི་600་ནང་ནས་མི་20་ཤི་མི་ནང་པ། བང་ཨ་སྣ་ཆུ་འབི་རུ་མི་20་རྐང་འགྲོ་རྒྱལ་རུ་སྣ་ཆུ་འབི་རུ། སྣ་ཆུ་འབི་རུ་ད་གི་མི་20་རྐང་འགྲོ་རྒྱལ་རུ་ཁ་དྲོ་ཁ་དྲོ་མི་20་མི་20། ཤིས་ཙང་དྲང་ཉི། ཤིས་ཙང་དྲང་ཉི་དར་གི་ད་མི་18་མི་ཚུགས་དགོས་མ་དེ་མི་18་ཤིས་ཙང་དྲང་ཉི་མི་18་རྐང་འགྲོ་རྒྱལ་རུ་ཤི་མི་ནང་། ཤི་ཙང་ཀྲང་གཉིས་མི་18་ཀོང་ཀྲུའུ་རྒྱལ་རབས་དུ་ཁ་དྲོ་ཁ་དྲོ་ཁྱེད་རྣམ་པ་རླངས་འཁོར་ཉོ་དགོས་ན་ཁོ་ཚ་ལ་འབྲེལ་བ་བཟོ་ཆོག་རེད། གངས་ཕྲུག་དཔལ་ལྡན་གི་ཧྥན་སི་ཡུ་ཛུ་དུ་ཕ་ཏི་ཚི་ཟིག་གི་བོད་ཉི་མ་ལོ་ཚོ་གང་ཇི་ཚ་རྩ་རེད། ད་ལྟ་ཁ་ཡ་ཚོ་ཚ་མི་ཚོ་སེམས་རེད་ལེ། སྤྲང་མོ་མ་ཅི་རྩ་འོང་ཅི་མི་ཤེས་ཏེ་ད་ཁ་ཡ་ཚོ་ཚ་གཞན་དག་དང་འདྲ་མ་བྱུང་ལེ་བཟང་གི་ཟེར་བཟོ་རེད། ཨོ་ཡེ་ཁོ་ལ་ཀོང་ཀྲུའུ་རྒྱག་ན་དུས་ཚོད་འདི་ཡིན་ཚོ་ཕ་སྟོན་འཇོག་གིར་མི་ཚོ་ཁ་རོ། གངས་ཕྲུག་དཔལ་ལྡན་གི་ཧྥན་སི་ཡིན་ཟེར་ན་བདེ་བ་ཡིད་ཆེས་ཀྱི་མ་ལེ། ང་ལ་ཀོང་ཀྲུའུ་རྒྱག་ན་དུས་ཚོད་འདི་ཡིན། ཁྱོད་ལ་ཀོང་ཀྲུའུ་རྒྱག་ན་དུས་ཚོད་འདི་ཡིན་ཚོ་ཕ་སྟོན་འཇོག་གིར་ལེ། ཨུ་ཏ་ནི་ག་ཅི་ལ་ཅི་ཟེར་བ་ཡིན་ད། ཉ། ད་རེད་ལེ། ད་རེད་ལེ། ས་རྒྱག་ཤ་ཉི་མ་ལན་གི་ཏུ་ས་རྒྱག་ཤ་སུ་ས་རྒྱག་བཟོ་རེ་ཡོད་ད། ལྷ་ཤི་མེ་ཡོད་ཁྲོན་པ། 我要换帅哥。 首先小次来。 我要。 然后聪聪你好好学习小次哦。 好的。 ཡ་ཇི་མ་ཙ་མ་འགྲོ་སོང་ཡི་ཀྱོ་བོད་ཉི་མ་ལ་ཙོ་འཇོན་ད་ལྷ་ཤི་ཞའོ་ཚ་ཉི་ཅི། ལྷ་ཤི་ང་ཧྥང་ད་ཞུ་ད་སི། ཅི་རུ་ཏུ་ན་ཤ་ཀེ་རི་ཤ་འགྲོ་ཚ་ཡོང་། དེ་རུ་ཁ་ངོ་མང་མང་སྤྲང་མོ་ཅི་རེད་དར། ཁོར་ཁ་ཧོ་ཡ་ཅི་འདྲི་ཅོང་གི། 哥哥，看过来。I can't wait. I can't take it. Kiss me with the lips of doubt. We still take it, take it, take it. 哥哥，好不好嘛？哥哥，你好帅，哥哥。 ཅི་མཛད་རེ་ཡོང་ཚོ་ཞིག་ཏུ། 哥哥。 ཨོ་ད་རེད། ཡིན་མི་ད། ཨ་རོ་ཤི། ཁྲིན་ཚོ་ཅིན་ལན་ལ་མ། ད་ཉིན་ལས་མེད་ན་རེ་ཁྲིན་ཚོ། ང་ཁ་རོ་ད་ནོ་ཟི། ང་གཉིས་ཀྱི་བཟོ་སོན་མ་ཡོང་ཁྲིན་ཚོ། ཧོ་ཡང་། ད་ཉི་མ་སུ་ག་བ་བ་ཡིན་པ་མ་ང་སོང་ཡོང་། ཨ་ན་ཡིན་ཁྲོ་བཟོ་གི་ཡ་ཤི་ཁ་ལ་མ་ཡོང་། ཧོ་ཡང་། ང་ད་སོང་སུན་ད་ཤང་ནང་ཡོད་སུན་ད་ལ། ཧོ་ཡང་། ཨོ། ཡ་ཚེ། དེ་རིང་ཨ་ད་ཁྱེད་ཀྱང་། ཨ་ར་སྐར་མ་2་སོན་དུ་ཆུ་ཚོད་དང་པོ་རེད་ཚར་སོང་ཆུ་ཚོད་6་ཉིན་གཅིག་ཨ་ཧོ་ཤི་ཤི། བཀའ་དྲིན་ཆེ་ཁྱེད་མི་རྣམ་པ་ཚེ་རིང་ཡག་བྱུང་ཕོ་ཕེ་ལ་བོད་ཉི་མ་ལ་ཚོ། ནང་མོ་དེ་ནང་འཇོན་མཁན་སྤྲང་མོ་གི་ལས་ཁར་བོད་ཉི་མ་ལ་ཚོ་ཤི་ཙང་ཀྲང་ཉི་དེ་འདི་ཀོང་ཀྲོ་ཞུ་ནི་མ་ཤི་ཙང་ཀྲང་ཉི་མི་20་ཀོང་ཀྲོ་གྱི་རུ་དེ་ཤི་ཙང་ཀྲང་ཉི་སྣ་ཆུ་འབི་རུ་དེ་ཤི་ཙང་ཀྲང་ཉི་ཉི་མི་20་20་ཀོང་ཀྲོ་གྱི་རུ་དེ་དེ་ནི་ངེད་ཚི་ཉི། ངས་འཇུན་ཐག་ཁྱེད་རྣམ་པ་གི་བང་ཡིག་ཏུ་བང་ཨ་དེ་ཉིན་མི་20་20་ཀོང་ཀྲོ་གྱི་རུ་དེ་ངས་དེ་ལ་ཡག་ཤོས་རྫོགས་ཟིན་ངས་གི་ཡིད་ཀྱི་འདེང་ཉི་མ་ལ་ཚོ། ཁ་རུ་ཁ་སྟོང་པ་ལག་སྟོང་པ་དཀའ་ལས་ཤི་དེ་མ་དེ་ཅི་འོ་ལོ་མ་རེད་འདུག་ཉི་མ་ལོ་ཚོ་ཤི་ཙང་ཀྲང་ཉིན་དུ། སྣ་ཆུ་འབི་རུ་ཉི་མ་20་20་ཀོང་ཀྲོ་རྒྱོ་དུ་སྣ་ཆུ་འབི་རུ་དུ་ཤི་ཙང་ཀྲང་ཉིན། མི། རྒྱལ་གི་སང་གི་ད་རུང་མུ་མཐུད་ཀོང་ཀྲོ་རྒྱལ་གི་སང་གི་གང་ཅི་བསྟན་འཛིན། ད་ལས་ཤི་རྒྱལ་མི་དགོས་ལས་ཤི་རྒྱལ་མི་དགོས་ཤི་མི་ནང་པ་ལས་ཤི་རྒྱལ་མི་དགོས། ལས་ཤི་མ་རྒྱལ་ཨ། བུ་ཡོང་སོང་ལེའུ་ཨ། ཤེས་འདི་བུ་ཡོང་སོང་ལེའུ། ཤེས་འདི་བུ་ཡོང་སོང་ལེའུ། 蓝牙模式。 ཤེས་འདི་བུ་ཡོང་。 蓝牙已连接。 བུ་ཡོང་སོང་ལེའུ་འུ་ཅོ་གི་ཉི་མ་ཧོ་ཧོ་དུ་ཁྲ་ཡིན་ཤོག་གི། ཉི་མ་ལ་ཚོ་ཁྲ། ཁྲ་ཡིན་ཤོག་གི། ཆབ་འབར་བྱུང་ངེ། ཚུལ་ཤིང་ལོ་འདབ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ངེ། ཚུལ་ཤིང་ལོ་འདབ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ངེ། གང་ཡིན་པའང་ཉི་མ་20་20་བཀའ་འགྲོ་རྒྱུ་རོགས་ཤིག་མི་ནམ། ཡེ་ཡེ། བར་སྣང་སྟོང་པའི་མཁའ་ནས་འཇའ་ཚོན་སྣ་ལྔ་ཤར་བྱུང་ངེ། ཀུན་ལ་བཀྲ་ཤིས་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ངེ། ཀུན་ལ་བཀྲ་ཤིས་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ངེ། ཡེ་ཡེ། ནོར་འཛིན་ས་ཡི་སྟེང་ལ་ཚོགས་ཆེན་འདུ་ཁང་ཁྲོམ་བྱུང་ངེ། བཤད་སྒྲུབ་བསྟན་པ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ངེ། བཤད་སྒྲུབ་བསྟན་པ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ངེ། ཡ། བཤད་སྒྲུབ་བསྟན་པ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ཟེར། ད་དེ་ལ་ཚིག་དེ་ཡག་པོ་ར་ཅིག་ཡོད་རེད། ཆོས་སངས་རྒྱས་བསྟན་པ་དར་བའི་གི་རྟེན་འབྲེལ། སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་པ་ཡ་ཐོག་དེ་ལ་ཚང་མ་གི་བཀའ་འགྲོ་རྒྱལ་རོ་ལྔ་པ་དྲུག་པ། སྐྱ་རེངས་ལྔ་པ་ཡ་ཐོག་དེ་ལ་མི་10་རེ་10་རེ་10་རེ་གི་དོ་ཁུར་རེ་རེ་རྒྱག་དགོས་ར། ཨ་བོ་ཚེ་རིང་གི་ཐོང་ཅིག་ཡོད་བྱུང་། མི་15་གི་བཀའ་འགྲོ་རྒྱལ་རོ་དང་སྐྱ་རེངས་དང་པོ་གཉིས་པ་དེ་གཉིས་མི་15་15་15་གི་བཀའ་འགྲོ་རྒྱལ་རོ། ཨ་བོ་ཚེ་རིང་མི་400་ཚ་ཅིག་གི། ད་དམིགས་བསལ་གི་ཁྱེད་རྣམ་པ་དོ་དགོང་བཀའ་འགྲོ་དྲང་མོ་རྒྱག་མ་ཐུབ་ན་དེ་ནས་དོ་དགོང་དེ་ཚ་བཟོ་དགོས་རེད། གཟིམ་ས་བདེ་རྨི་ལམ་ཡག་བྱ་བ་ལམ་འགྲོ། ཚང་མ་གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མའི་ཤོག་དེ་ནས་འོང་སང་ཉིན་ང་སུ་དགོན་བཀྲ་ཤིས་ཆོས་གླིང་དུ་སུ་འབྲུག་གཡུང་སྡེ་ཞུ་མོ་གཉིས་ཀྱི་ཡིག་རྒན་གཉིས་ཡ་ཤི་ཅིག་ཀ་ལ་གླུ་ལེན་འོང་སྔ་ལོང་བཟོ་གི་དེ། ཚེ་རིང་ཚང་མ་ཞི་མོ་དགའ་མོ་འོང་། བྱ་བ་ལམ་འགྲོ། གཟིམ་ས་བདེ་ཨ་བོ་ཡག་བྱུང་། བང་ཧྲང་གི་སྟག་གི་སྟག་ཅིག་མ་གན་ཤེས་ཉི་མ་དུ་ཀྲི་ཀྲི་ཁྱེད་རྣམ་པ་ཀིར་རྒྱབ་སྐྱོར་གནང་བ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཡག་བྱ་བོ་ཚེ་རིང་། ཐུགས་རྗེ་ཆེ་ཁྱིམ་མི་རྣམ་པ། གཟིམ་ས་བདེ།